རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་11པའི་ཚེས་11རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཙོ་བོ་དེ་ག་རེ་འདུག་ཞུས་པ་ན། ཁ་སང་རེད་བ། ལྡི་ལི་ལ་ཨ་ནི་འཇིགས་སྐུལ་རིང་ལུགས་པའི་མོ་ཊ་དཀར་པོ་ཅིག་འབར་བྱས་རེད་བ། མི་མང་པོ་ཅིག་རྨས་སྐྱོན་ཤོར་བ་དང་། དེ་ནང་བཞིན་རྐྱེན་ལམ་དུ་བཏང་པའི་གནས་ཚུལ་ཞིག་བྱུང་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། གསར་འགྱུར་བརྒྱུད་ལམ་དང་སྤྱི་ཚོགས་དྲ་ལམ་ནང་ལ་གཟིགས་ཡོད་ཀྱི་རེད་བ། ཁ་སང་ལྡི་ལི་ལ་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་ཅིག་སྤེལ་བྱས་ཡིན་ན། ཨ་ནི་ས་ཆ་དེ་དང་དུས་ཚོད་དེ་ག་དུས་བྱུང་འདུག་ལབ་ཡིན་ན། སྤྱི་ཟླ་11པའི་ཚེས་10ཉིན་2025གི་ཕྱི་དྲོ་རེད་ཤག་པ། ཆུ་ཚོད་6དང་སྐར་མ་52གི་ཨ་ནི་རྒྱ་གར་གྱི་དུས་ཚོད་ཟེར་དགོས་རེད་ད། འོ་འདིའི་སྐབས་སུ་བྱུང་ཤག་ཟེར་བ། འབར་རྫས་གཏོར་ཡས་བྱས་པ་བམ། འོ་འདི་ས་ཆ་དེ་ག་པར་འདུག་ལབ་ཡིན་ན། Red Fort Metro Station། Red Fort ཞེས་པའི་གི་ཨ་ནི་ས་འོག་གི་མེ་འཁོར་བྱས་པ། འོ་འདི་བབས་ཚུགས་བྱས་པ། Station ལབ་ན་བབས་ཚུགས་རེད་བ། འོ་འདི་གི་ཨ་ནི་Old Delhi Area ཟེར་བ། ལྡི་ལི་རྙིང་པ་ཡོད་པ། གྲོང་ཁྱེར་ལྡི་ལི་སྐད་གྲགས་ཆེ་བའི་འོ་འདི་གི་གཡས་གཡོན་དེ་བ་ཅིག་ལ་བྱུང་ཤག་ཟེར་བ། སྒོ་དེ་མེ་ཊོ་ནང་འགྲོ་དུས་ཙམ་པའི་སྒོ་མང་པོ་འདུག་ག་ཡང་སྒོ་དེ་ག་རེ་འདུག་ལབ་ན། སྒོ་དང་པོ་དེ་རེད་ཤག Near Gate Number 1 ཟེར། སྒོ་དང་པོ་དེ་Red Fort Metro Station འོ་འདི་ལ་བྱུང་ཤག་དེ་ནས་འབར་རྫས་འབར་བྱས་རེད་བ། མོ་ཊ་དེ་ག་འདྲ་ཞིག་འདུག་ལབ་ན། མོ་ཊ་འབར་ཡས་བྱས་རེད་བ། འོ་འདི་Hyundai i20 ལབ་ཞིག་འདུག་མོ་ཊ་དཀར་པོ་ཞིག་རེད་བ། འོ་འདི་འདྲས་ཅིག་གི་ཨ་ནི་དེབ་སྐྱེལ་བྱེད་ས། Register ཟེར་བ། འདི་ཧར་ཡ་ན་ཞེས་པའི་མངའ་སྡེ་བྱས་པ། འོ་འདི་ལ་ཨ་ནི་དེབ་སྐྱེལ་བྱེད་མཁན་གྱི་མོ་ཊ་དཀར་པོ་ཅིག་རེད་ཤག་ཟེར། Hyundai i20 ཟེར་བ་ཅིག་གི་མོ་ཊ་ཆུང་ཆུང་ཅིག་རེད་ཤག་ཟེར་བ། འོ་འདི་འབར་འདུག་ག་ས་གནས་ཀྱི་ཉེན་རྟོག་པ་དང་ཨ་ནི་ཁོ་རང་ཚོ་རྒྱ་གར་གཞུང་གིས་བརྟག་དཔྱད་བྱེད་དུས་ཙམ་པས་ད་CC camera ཟེར་བ་མང་པོ་ཞིག་བལྟས་ཡོད་རེད་བ། བལྟས་ཡོད་དུས་ག་རེ་ཞིག་འདུག་ལབ་ཡིན་ན། གོང་དུ་ཞུས་ཟིན་པའི་Hyundai i20 ཞེས་པ་ཞིག་འདུག་མོ་ཊ་དཀར་པོ་ཅིག་དེ་ཨ་ནི་traffic ཟེར་བ། མོ་ཊ་མང་པོ་འགག་གི་རེད་བ། ད་རྒྱ་གར་དེ་མི་འབོར་ཆེན་པོ་སོང་ཙང་ག་ལེ་ག་ལེ་ག་ལེ་འགྲོ་གི་འདུག་ས། འགྲོ་དུས་ཙམ་པས་ཡིན་ན་ཨ་ནི་ཕ་གི་གི་མོ་ཊ་རི་ལི་བབས། ས་འོག་གི་མེ་འཁོར་བབས་ཚུགས་འདི་ལ་ཨ་ནི་འབར་རྫས་ཆེན་པོ་བྱུང་བ་རེད་ཟེར་བ། ཆུ་ཚོད་6དང་སྐར་མ་52ལ། དེ་ནས་མོ་ཊ་དཀར་པོ་འདི་འབར་ཡས་འདི་ད་ག་བ་མ་རེད་ད། ཧང་སང་གི་ཤུགས་ཆེན་པོ་འདུག་ཟེར། The blast was powerful. ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཟེར་བ། ཨ་ནི་འདི་ག་རེ་བྱས་འདུག་ལབ་ཡིན་ན། མོ་ཊ་འདི་དཀར་པོ་འདི་འབར་མ་ཟད་དེའི་འཁྲིས་ལ་ཡོད་པའི་མོ་ཊ་འདྲ་ཡོད་རེད་བ། དེ་ཚོའི་མཉམ་དུ་ལ་མོ་ཊ་དང་སྦག་སྦག་དང་ད་བཞག་བཞག་རེད་བ། འོ་འདི་མཉམ་དུ་འབར་བཞག་ཟེར་བ། འོ་འདུག་བྱས་ཨ་ནི་མེ་སྐྱོན་ཤོར་བྱས་རེད་བ། ད་འབར་རྫས་ཅིག་མོ་ཊ་དཀར་པོའི་ནང་བླུགས་ཡོད་ཟེར་བ། བྱས་ཙང་འདི་འབར་དུས་ཙམ་པ་ཡིན་ན་འཁྲིས་ཀྱི་མོ་ཊ་དང་ཨོ་ཊོ་རིག་ཤོ་ཟེར་བ་མང་པོ་ཞེ་པོ་ཅིག་ཨ་ནི་སྦག་སྦག་བྱས་དེ་ཚོ་མཉམ་དུ་འབར་རྫས་འབར་བཞག་ཟེར་བ། འདི་རྐྱེན་བྱས་བྱས། ད་ལྟ་ལྡི་ལི་ས་གནས་ས་ཐོག་གི་ཉེན་རྟོག་པས་བརྟག་དཔྱད་བྱེད་དུས་རེད་བ། CCTV ཟེར་བ། ད་ཡར་མར་འགྲོ་འདྲ་ཞིག་ལྟ་ཡ་འབྱོར་བ། ལྟ་དུས་ཙམ་པས་ག་རེ་བྱས་འདུག་ལབ་ཡིན་ན། མོ་ཊ་འདི་རེད་བ། Red Fort ལབ་ཡ་བྱས་པ། འོ་འདི་གི་ཨ་ནི་མོ་ཊ་བཞག་ས་འདི་ལ་ཆུ་ཚོད་3དང་སྐར་མ་13ཕྱི་དྲོ་དང་འོ་འདིའི་སྐབས་སུ་ནས་བཞག་བཞག་བཞག་ལ་ཟེར་བ། བཞག་བྱས་ཡིན་ན་ཨ་ནི་མོ་ཊ་འདི་དཀར་པོ་འདི་འབར་ཡས་དུས་ཚོད་འབྱོར་བ་ཆུ་ཚོད་6དང་སྐར་མ་48ལ་གཞི་ནས་འབར་བ་རེད་ཟེར། འདིའི་བར་དུ་ལ་ཆུ་ཚོད་2དང་ཙམ་ཞིག་འདུག་ག་ཨ་ནི་འདི་སྔོན་ནས་བཞག་ཀྱོག་ཅིག་རེད་ཤག་ལ་ཉེན་རྟོག་པས་ལྟ་དུས་ཙམ་པས་རེད་བ། ད་དེ་རིང་གི་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་ཟེར་བ། འདིའི་ནང་ལོགས་ལ་མོ་ཊ་འབར་བྱས་ཨ་ནི་རྐང་བཙུགས་ནས་བྱེད་ཀྱོག་རེད་ཤག་རེད་བ། མི། ཨ་ནི་འདིའི་ནང་ལོགས་མི་ག་ཚོད་གྲོངས་འདུག་ལབ་ཡིན་ན་མི་བརྒྱད་གྲོངས་ཤག་ཟེར་གྱི་རེད་བ། འབར་རྫས་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡོད་རེད་བ། དེ་ནས་མི་20ཨ་ནི་རྨས་སྐྱོན་ཚབས་ཆེན་ཕོག་ཤག་ཟེར། ད་འཚིག་ཡས་དང་ཞེད་སྣང་ཚ་པོ་ཅིག་ཡོད་རེད་བ། འོ་འདུག་བྱས་རེད་བ། རྗེས་ནས་ག་རེ་བཤད་འདུག་ལབ་ཡིན་ན་མི་དགུ་གྲོངས་ཤག་ཟེར་བ། དགུ་ལས་མང་བ་གྲོངས་ཤག་ཟེར། དེ་འདྲས་ཀྱི་གནས་ཚུལ་སྤེལ་བསྡད་ཤག་ཆུ་ཚོད་6པ་ཙམ་གྱི་གཡས་གཡོན་ལ་འབར་རྫས་དེ་འབར་བ་རེད་བ། མོ་ཊ་i20ཞེས་པ་དེ་དཀར་པོ་དེ་འབར་དུས་ཙམ་པ་ཡིན་ན་ག་རེ་བྱས་འདུག་ལབ་ན། མི་མང་པོ་ཅིག་ཞེད་སྣང་ཚ་པོ་ཞེ་པོ་ཆགས་ཤག་རེད་བ། ཁྱེད་རང་ཚོ་བརྙན་ཐུང་ནང་ལ་གཟིགས་ཡོད་ཀྱི་རེད་ལ། ནི་པར་མང་པོ་ཅིག་གཟིགས་ཡོད་ཀྱི་རེད་བ། མོ་ཊ་མང་པོ་ཅིག་གཏོར་སྐྱོན་འགྲོ་ཡས་དང་དེ་ནང་བཞིན་གྱི་emergency ཟེར་བ་མྱུར་སྐྱོབ་ཀྱི་མོ་ཊ་དེ་འདྲ་མང་པོ་ཅིག་སླེབས་བྱས་རེད་བ། ཉེན་རྟོག་པའི་མོ་ཊ་མང་པོ་ཅིག་སླེབས་ཡས་ཀྱི་གནས་ཚུལ་བྱུང་ཤག་མདང་དགོང་དགོང་དག་གི་གནས་ཚུལ་འདི་ག་རེ་བྱས་འདུག་ལབ་ཡིན་ན། ལྡི་ལི་གི་ཉེན་རྟོག་པས་ཨ་ནི་register ཟེར་བ་དེབ་སྐྱེལ་བྱས་ཤག་རེད་བ། དེབ་སྐྱེལ་ད་case ཟེར་བ་གྱོད་གཞི་ག་གི་བར་ལ་དེབ་སྐྱེལ་བྱས་འདུག་ལབ་ཡིན་ན། Unlawful activity ཁྲིམས་འགལ་ཐོག་ནས་བྱ་སྤྱོད་སྤེལ་བ་ཡོད་བྱས་པ། འོ་འདིའི་བར་ལ་ཨ་ནི་དེབ་སྐྱེལ་བྱས་ཤག་ཟེར་བ། ད་ད་ལྟའི་གི་ཨ་ནི་ འབར་རྫས་འབར་ཡས་ཅིག་ཡོད་རེད་པ། མོ་ཊ་དེ་ཧོབ་དེ་ཁ་འབར་བྱས་གཡས་གཡོན་གྱི་མི་མང་པོ་གྲོངས་ཡས་དང་རྨས་སྐྱོན་ཤོར་ཡས་དང་གཡས་གཡོན་ཡོད་པའི་ཨ་ནི་ད་མོ་ཊ་དང་ཨོ་ཊོ་རིག་ཤོ་དང་སྦག་སྦག་དང་མང་པོ་ཅིག་གཏོར་སྐྱོན་ཆེན་པོ་ཕྱིན་ཡོད་རེད་པ། འོ་འདི་ལ་ཨ་ནི་ལྡི་ལི་གི་ཉེན་རྟོག་པས་ག་རེ་ཟེར་འདུག་ལབ་ན། Terror Related Act ཟེར། ཊེ་རོར་ལབ་ན་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་ཅིག་རེད་བྱས་ནས་གཏན་འཁེལ་ཤག་གྱོད་གཞི་འདི་ལ་ཨ་ནི་རྩད་གཅོད་བྱེད་མཁན་ཟེར་མ་རེད་པས། འོ་འདི་ག་རེ་འདུག་ལབ། སུས་བྱེད་ཀྱི་འདུག་ལབ། National Investigation Agency ཟེར་བ། རྒྱ་གར་གཞུང་གི་ཨ་ནི་བརྟག་དཔྱད་བྱེད་མཁན་ཅིག་ཡོད་མ་རེད་པས། འོ་འདི་གི་ཚོགས་པ་NIA ལབ་ཞུ་འདུག་འདི་ནང་བཞིན་གྱི་Forensic ཟེར་འདུག Forensic Agency ཟེར་ན་ཁོང་ཚོ་འདིར་བཞག་གྱོད་གཞི་ག་འདྲ་ཅིག་བྱུང་བ་ཡིན་ནའི་ཀེ་སི་ཟེར་བ་མི་བསད་པ་ཡིན་ནའི་འདྲ། འབར་རྫས་བྱུང་བ་ཡིན་ནའི་འདྲ། མི་གསོད་ཁྲག་སྦྱོར་བྱུང་བ་ཡིན་ནའི་ལས་འདི་ལ་སློབ་སྦྱོང་བྱས་རྗེས་དུག་ལོག་དང་ཉེན་རྟོག་པའི་དུག་ལོག་གོན་འདུག་ཡིན་ནའི་ལས་ཁོང་ཚོས་ད་སློབ་སྦྱོང་མང་པོ་ཅིག་བྱས་རྗེས་བརྟག་དཔྱད་བྱེད་ཀྱི་འདུག་འོ་མི་དེ་ཤི་སྟངས་ག་འདྲ་འདུག་མེ་མདའ་རྒྱག་སྟངས་ག་འདྲ་འདུག་ཁྲག་དེ་ག་འདྲ་ཐོན་འདུག་ཟེར་བ། ག་བྱས་ནས་འབར་རྫས་ཤོར་འདུག་འབར་རྫས་དེ་ནང་ལ་རྫས་རིགས་ག་འདྲ་བེད་སྤྱོད་བཏང་འདུག་ཟེར་བ། འོ་འདི་ལ་Forensic Agency ཟེར་གྱི་འདུག་ཁོང་ཚོའི་གི་མི་དེ་ཚོ་ཨ་ནི་ད་ལྟའི་གི་གྱོད་གཞི་འདི་ག་ལ་བརྟག་དཔྱད་བྱས་ཡོད་རེད་ཟེར་བ། དེ་རིང་གི་གྱོད་གཞི་འདི་ལ་ཨ་ནི་དོགས་པ་ཆེ་ཤོས་དེ་སུ་རེད་ཞུས་པ་ཡིན་ན། ད་ཁོང་ཚོས་བརྟག་དཔྱད་བྱས་བྱས་རེད་པ། ཉེན་རྟོག་པ་དང་དེ་ཚོས་བརྟག་དཔྱད་བྱས་བྱས་ཡིན་ན། བརྒྱུད་རིམ་ནང་ལ་ད་ལྟ་མོ་ཊ་ཞིག་འདུག་ག་i20ལས་དཀར་པོ་འདི་ཉོ་མཁན་ཅིག་ཡོད་མ་རེད། ཉོ་མཁན་དེ་སུ་རེད་འདུག་ལབ་ཡིན་ན། ཇམ་མུ་ཨེན་ཀ་ཤི་མིར་ནས་ཡིན་པའི་ཨ་ནི་ཨེམ་ཆི་ཅིག་རེད་ཤག་རེད་པ། ཨེམ་ཆི་དེ་ཁོ་ག་པར་བསྡད་འདུག་ལབ་ཡིན་ན་ཀ་ཤི་མིར་གྱི་ལྷོ་ཕྱོགས་ལ་བསྡད་ཡོད་རེད། ས་ཆ་དེ་མིང་ལ་པུར་ཝ་ན་ཟེར་གྱི་རེད་པ། ཁོ་ཡིན་ན་མོ་ཊ་དེ་ཁོ་རང་གིས་ཉོས་ཡོད་རེད་ས། ཁོའི་མིང་ལ་ག་རེ་ཟེར་འདུག་ལབ་ན་ཨེམ་ཆི་ཤག་ཌོག་ཊར་ཟེར་ར། ཨུ་མར་མ་ཧ་མད་ཟེར་གྱི། ཁོ་ཨ་ནི་དེ་རེད་ས། ད་ལྟའི་གི་གྱོད་གཞི་དེ་ནང་ལ་གཏེར་དཔོན་བྱས་པ། འབར་རྫས་བཟོ་མཁན་དང་མི་གསོད་ཁྲག་སྦྱོར་བྱེད་མཁན་ཅིག་ཡོད་རེད་པ། ཁོ་རེད་བྱས་ནས་ཨ་ནི་ཁོ་ཚོ་ཚང་མས་ད་ལྟའི་ཆ་ནས་དོགས་པ་ཡོད་རེད་ཟེར་གྱི་རེད་པ། ད་ལྟ་ང་ཚོ་སྤྱི་ཚོགས་དྲ་ལམ་ནང་མང་པོ་ཞིག་མཐོང་ཡོང་འདུག་ག་ཨེམ་ཆི་དེ་ག་འདྲ་འདུག་ལབ་ཡིན་ན་ད། ཁོ་ནི་མེ་ཌི་ཀལ་ཌོག་ཊར་ཟེར་བ། from Pulwama, Pulwama ས། པུར་ཝ་མ་ཞེས་པའི་ས་ཆ་དེ་ནས་ཡིན་པའི་ཨེམ་ཆི་ལགས་ཅིག་རེད་ཤག་རེད་པ། ལྡི་ལི་གི་ཉེན་རྟོག་པའི་ཡོད་རེད་པ། གསང་བ་ལས་ཁུངས་དང་དེ་ཚོས་ཀྱི་ཨ་ནི་མི་དེ་རེད་བྱས་ནས་སྤྱི་ཚོགས་དྲ་ལམ་ནང་མར་བཏོན་ཤག་བཏོན་ཚར་བའི་རྗེས་སུ་ཡིན་ན་གསར་ཁང་ནང་ལ་བརྒྱུད་སྐུར་མང་པོ་ཞིག་བྱས་བྱས་པ། ད་སློབ་སྦྱོང་བྱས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 ་ཡིན་ན་ཁོས་ཨ་ནི་འབར་རྫས་ཅིག་བཟོས་བྱས་ལ་ནི་ཨ་ནི་མི་བསད་འདུག་ཟེར་བ། སྔོན་མ་པལ་གམ་ཨེ་ཊེག་ལ་ཀ་ཤི་མིར་ལ་ཡང་ཆོས་ག་རེ་ཡིན་ལབ་ནས་སྐད་ཆ་དྲིས་བྱས་ཡིན་ན་ཁྱོ་གའི་དཔྲལ་ཀོ་ཁོ་རང་མེ་མདའ་བརྒྱབ་བྱས་བསད་སོང་ང་། ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་བྱས་ཙང་ཁོ་ཡིན་ནའི་ལས་ད་ལྟ་འཇིགས་སྐུལ་རིང་ལུགས་པ་ཅིག་རེད་ཟེར་བ། འཇིགས་སྐུལ་རིང་ལུགས་པ་འདི་ལ་ག་རེ་ཟེར་འདུག་ལབ་ན་white collar terror model ཟེར་གི། White collar ལབ་ཡིན་ན་ཨ་ནི་སློབ་སྦྱོང་སྤྲད་མཁན་ཅིག་ཡོད་པ། འཇིགས་སྐུལ་རིང་ལུགས་པའི་བྱེད་སྟངས་ག་འདྲ་ཡོད་མེད་དང་ག་འདྲ་བསད་ཡོད་མེད་དང་ཅིག་སློབ་སྦྱོང་སྤྲད་མཁན་ཅིག་ཡོད་མ་རེད་པས། ད་བར་ལ་ལས་ཀ་བྱེད་མཁན་དེ་ཚོ་ཨབ་ཕྲུག་རེད་པ། ཨབ་ཕྲུག་དེ་ཚོ་སློབ་སྦྱོང་བཞག་ཡོད་མ་རེད་པ། བྱས་ཙང་གང་བསྡད་མཁན་གྱི་ཨ་ནི་ད་འཇིགས་སྐུལ་རིང་ལུགས་པའི་ཚོགས་གཙོ་ཟེར་མ་རེད་པས། ཁོས་ཨ་ནི་བྱེད་སྟངས་འདི་འདི་བྱེད་ཕ་གི་ཕ་གི་བྱེད་ལབ་ཀྱི་འཆར་གཞི་བཀོད་མཁན་ཅིག་ཡོད་མ་རེད་པས། ཨ་མ་ཏིག་ཏིག་ཅིག་ཡོད་རེད་པ། ཁོ་རེད་ཟེར་བ། དེ་ནང་བཞིན་ཁོས་འཆར་གཞི་བཏིང་ཡས་དང་དེ་འདྲ་གཅིག་པོ་མ་རེད་ཟེར་བ། ཁོས་ཨ་ནི་ཕན་ཌི་ཟེར་བ། ད་དེ་ཚོ་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་སྤེལ་ཡས་ལ་གོང་ཆེན་པོ་ཞེ་དྲག་རེད་པ། ཡང་མོ་ཊ་གཅིག་ཁོ་རང་འབར་རྫས་གཏོར་བཅུག་དུས་ཙམ་པས་ཨ་ནི་དེ་གོང་ཆེན་པོ་ཞེ་དྲག་རེད་པ། ནང་ལོགས་ཀྱི་འབར་རྫས་དེ་ཚོའི་བཟོ་ཡས་ལ་གོང་ཆེན་པོ་ཞེ་དྲག་རེད་པ། བྱས་ཙང་ཁོ་ཡིན་ནའི་ལས་ཨ་ནི་ད་ལྟ་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་དེ་ཚོ་ལ་པེ་ཤག་སྤྲད་མཁན་ཅིག་ཡོད་རེད་པ། འགྲོ་སོང་སྤྲད་མཁན་ཅིག་ཁོ་རང་ལས་དེ་རེད་ལབ་བསྡད་ཤག་ལྡི་ལི་གི་ཉེན་རྟོག་པས་རེད་པ། རྫས་རིགས་དང་མོ་ཊའི་ནང་ལ་བཞག་བཞག་ལབ་ཀྱི་རེད་པ། དེ་ཚོའི་མིང་ལ་ཨ་མོ་ནིམ་ནའི་ཊི་རེཊ་དང་ཕིའུ་ཨོའིལ་ལབ་ཞིག་འདུག་དེ་ཚོ་ཨ་ནི་ད་འབར་རྫས་འབར་ཡས་ལ་ཞེད་སྣང་ཚ་ཤོས་ཅིག་རེད་ཟེར་བ། དེ་ཚོ་ཨ་ནི་ཁོང་ཚོ་ད་བརྟག་དཔྱད་བྱེད་མཁན་མང་པོ་ཅིག་ཡོད་རེད་པ། མོ་ཊའི་ནང་ལ་འདུག་ལབ་བསྡད་ཤག་གྱོད་གཞི་དེའི་ནང་ལ་རེད་པ། ད་སྤྱིར་བཏང་ད་འབར་ཚར་བ་ཡིན་ནའི་ལས་དེའི་རོ་ཏོ་ཅིག་ཡོད་རེད་པ། དེ་ལ་བརྟག་དཔྱད་བྱེད་ཀྱི་རེད་པ། ཨ་ནི་དེ་ཡིན་པ་གཏན་འཁེལ་ཤག་ཉེན་རྟོག་པ་དང་ཕོ་རེན་སིག་ལབ་ཞིག་འདུག་བརྟག་དཔྱད་བྱེད་མཁན་དེ་ཚོས། ལྡི་ལི་གི་ཉེན་རྟོག་པས་ག་འདོག་ག་རེ་མཐོང་འདུག་ལབ་ན་ཁ་སང་སྤྱི་ཟླ་11པའི་ཚེས་10གི་ཉིན་མོ་དེ་རེད་པ། དེ་འདྲས་འབར་རྫས་བྱེད་རྒྱུ་ཐེངས་མ་ས་ཆ་གཉིས་ལ་མཐོང་བ་རེད་ས། ས་ཆ་གཅིག་དེ་ད་ལྟ་མེ་ཊོ་གི་བབས་ཚུགས་དེ་རེད་པ། སྒོ་དང་པོ་དེ་ཡོད་ས་དེ་འོ་འདི་བྱས་རེད་པ། གཉིས་པ་དེ་ག་པར་འདུག་ལབ་ན་ཧྥ་རི་ཏ་པཱད་ལབ་ཧ་རི་ཡ་ན་ཞེས་པ་ས་ཆ་ཞིག་འདུག་རེད་པ། འོ་འདི་ལྡི་ལི་ནས་ཅིག་ཀི་ལོ་མི་ཊར་40འགྲོ་གི་རེད་ས། མོ་ཊ་བཏང་བྱས་ཕྱིན་པ་ཡིན་ན་ད། དེ་ལ་ཨ་ནི་འབར་རྫས་ཀི་ལོ་2900བྱས་རྒྱུ་རྙེད་ཤག་ཟེར་བ། ཉེན་རྟོག་པས་ཧ་གོ་ཐུབ་ཤག་ད་དེ་མི་ལ་སྐྱོན་བྱས་དང་མི་གསོད་ཁྲག་སྦྱོར་བྱས་ད་གོ་སྐབས་རག་མི་འདུག་ཡིན་ནའི་ལས་ལྡི་ལི་གི་ཉེན་རྟོག་པས་ཨ་ནི་ཧ་གོ་བྱས་ཡིན་ན་འཇུ་ཐུབ་ཤག་ཟེར་བ། དེའི་ནང་ལོགས་ལ་ཨ་ནི་འབར་རྫས་ཀྱི་རིགས་ཅིག་ཡོད་པ། རྫས་རིགས་འདྲ་མི་འདྲ་འདུག་ས། ཨེ་མོ་ནིམ་ནའི་ཊི་རེཊ་ལབ་དང་ཌི་ཊོ་ནེ་ཊར་ལབ་ཕིའུ་ཨོའིལ་ལབ་དེ་ཚོ་ཡིན་ན་འབར་རྫས་བཟོ་ཡས་ཀྱི་ཨ་མ་ཏིག་ཏིག་ཅིག་ཡོད་པ། འོ་འདི་རེད་ཟེར་བ། ད་སོ་སོ་སོ་བཟོ་ཡས་ཅིག་ཡོད་པ། འོ་འདི་འདྲས་ཀྱི་རྙེད་ཤག་ཟེར་བ། གཉིས་པ་དེ་ཨ་ནི་དགོང་དག་ཆུ་ཚོད་6དང་སྐར་མ་52ཁ་སང་རེད་པ། Delhi Red Fort གོང་དུ་ཞུས་ཚར་བ་ནང་བཞིན་ཨ་ནི་མེ་ཊོ་སི་ཊེ་ཤན་རེད་པ། བབས་ཚུགས་ཀྱི་འཁྲིས་ལ་ཨ་ནི་འབར་ཤག་ཟེར་བ། Hyundai i20ལབ་དེ། བྱས་ཙང་ཨ་ནི་ད་ལྟའི་གི་ཁ་ཆེ་གི་ཨེམ་ཆི་ཞིག་འདུག་ག། འོ་འདི་ལྡི་ལི་པུ་ལིས་ཀྱི་དོགས་གཞི་ག་རེ་ཡོད་རེད་ལབ་ཡིན་ན། དང་པོ་དགོང་དག་ས་ཆ་གཉིས་ལ་ཨ་ནི་འབར་རྫས་ཀྱི་གཅིག་ལ་འབར་རྫས་ཀི་ལོ་2900རག་ཡ་བྱས་པ། འོ་འདི་ད་ད་ལྟ་i20གི་འབར་རྫས་འབར་ཡ་མེད་པའི་ལྡི་ལི་བབས་ཚུགས་ཀྱི་འཁྲིས་ལ་ཁོ་འོ་འདི་གཉིས་གཉིས་ཀ་བྱེད་མཁན་གྱི་གཏེར་དཔོན་བྱས་པ་འོ་འདི་ཡིན་ས་རེད་བྱས་ནས་ད་ལྟ་བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད་ས། ད་ཉེན་རྟོག་པས་ཨ་ནི་ཨེམ་ཆི་འདི་ལ་དོགས་གཞི་ཡོད་པའི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ད་ལྟའི་གི་ཨ་ནི་མོ་ཊ་གཅིག་འབར་སོང་བ། འབར་སྒྱོགས་ཀྱི་རྫས་འབྱོར་བ། འབར་ཡས་ཀྱི་རྫས་འདི་དང་ཨ་ནི་ཧྥ་ར་པད་ལབ་ཅིག་ས་ཆ་ཞིག་འདུག་ག། ཧ་ར་ཡ་ན་ལ་ཡོད་པའི་ཨ་ནི་འབར་རྫས་ཅིག་རྙེད་མི་འདུག་གས། ཀི་ལོ་2900བྱེད་རྒྱུ་འདི་ཨ་ནི་རྫས་རྒྱུ་ག་རེ་ལབ་དགོས་རེད། རྒྱུ་ཆ་འདི་གཅིག་པ་གཅིག་རྐྱང་རེད་ཤག་ཟེར་བ། འོ་འདི་རྐྱེན་བྱས་ན་ཁོང་ཚོས་དོགས་པ་ཡོད་རེད་ས་མི་དེ་ལ་རེད་བ། ད་ཁོ་གཉིས་ཀ་ལོག་གི་ནི་ཨ་མ་གཏེར་དཔོན་དེ་རེད་བསམ་བྱས། ལྡི་ལི་ཉེན་རྟོག་པས་ག་རེ་བྱས་འདུག་ལབ་ན་ཁ་པར་ཡོད་རེད་བ། ད་དེ་རིང་ཁ་སང་ང་ཚོ་སྡུག་ཅག་ག་རེ་བྱས་ནས་ད་ཁ་པར་བརྒྱུད་ནས་ད་བྱེད་ཀྱི་རེད་བ། བྱས་ཙང་ཁ་པར་ནང་གི་ཕོན་རི་ཀོཌ་ཟེར་བ། ཁ་པར་ནང་སྐད་བཤད་རྒྱུ་གི་ད་དེ་ཚོ་གཅིག་ལྟ་ཡོད་ཟེར་བ། ལྟ་དུས་ཙམ་པས་ག་རེ་བྱས་འདུག་ལབ་ཡིན་ན། ཁོས་ཀྱི་སྐད་བཤད་རྒྱུ་ད་ད་ལྟ་ཧྥ་རི་ཏ་པད་ལབ་ཀྱི་ས་ཆ་ཞིག་ཡོད་རེད་བ། འོ་འདི་གི་གྱོད་གཞི་དེ་གཉིས་གཉིས་བར་དུ་ལ་མཐུན་པོ་མང་པོ་ཞིག་འདུག་ཟེར་བ། འོ་འདི་རྐྱེན་བྱས་ཡིན་ན་ཁོ་དོགས་པ་ཆེན་པོ་བྱེད་བསྡད་ཡོད་རེད། ཁོང་ཚོས་ལྡི་ལི་གི་ཉེན་རྟོག་པས་ག་རེ་དོགས་པ་ཡོད་རེད་ལབ་ན། ཁོས་ཡོད་རེད་བ། ཨེམ་ཆི་དེ་ནི་མཁོ་སྤྲོད་བྱེད་ཀྱི་འདུག་ཟེར་བ། འབར་རྫས་བཞག་ས་དང་ད་ཆ་རྐྱེན་ཚང་མ་བསྐྲུན་མཁན་བྱས་པ། དེ་ནང་བཞིན་གྱི་འགྲུལ་བཞུད་བྱས་ཡོད་རེད་བ། དེ་ཚོ་ཚང་མ་ལོ་ཁོས་ཀྱི་ནི་འདི་བྱེད་ཀྱི་འདུག་ཟེར་བ། མཁོ་སྤྲོད་བྱེད་ཀྱི་འདུག་ཟེར་བ། ཆ་རྐྱེན་དེ་སྤྲད་ཀྱི་འདུག་ལབ་བསྡད་ཤག། དེ་ནས་ཝར་ཧའུ་སི་ལབ་ཡོད་དོ། ད་འབར་རྫས་བཞག་ས་དང་ཅ་ལག་མང་པོ་བཞག་ས་ཡོད་རེད་བ། འཇིགས་སྐུལ་གྱི་བྱ་བ་བྱེད་ས་དེ་ཁོས་ནི་མཁོ་སྤྲོད་བྱེད་ཀྱི་འདུག་ཟེར་བ། མོ་ཊ་དེ་རེད་བ། ཡང་ཉོས་བྱས་རེད་བ། དཔེ་ཆ་བཞག་ན་ད་ལྟའི་གི་འབར་སྒྱོགས་ཀྱི་i20བྱས་པ། འོ་འདི་ནི་ཁོའི་གི་མིང་བ་ལ་ཉོས་བྱས་རེད་བ། ཡང་ཨ་ནི་ཕར་ཚུར་བེད་སྤྱོད་བཏང་ཡ་བྱས་པ། མི་ལ་སྡུག་ཅག་བྱས་ཞེད་སྣང་ཚ་པོ་འཇིགས་སྐུལ་གྱི་བྱ་བ་བྱས་དེ་ཁོའི་མིང་སྒང་ནས་ཉོས་ཤག་ཟེར་བ། དེ་ནས་ཕའི་ནན་སི་ཟེར་བ། འཇིགས་སྐུལ་རིང་ལུགས་ཀྱི་བྱ་བ་བྱས་ལ་དངུལ་མང་པོ་ཞིག་དགོས་རེད་བ། འོ་འདི་དངུལ་ཚང་མ་སྤྲད་མཁན་ཡོད་མ་རེད་པས། ཁོས་ཀྱི་འགོ་ཁྲིད་བྱས་རེད་བ། ད་ལྟའི་ཆ་ནས་ཡིན་ན་ཁོས་བྱས་མེད་བྱས་མེད་ལབ་ཀྱི་ཡོད་རེད་ཟེར། ཨེམ་ཆི་འདི་རེད་བ། གྱོད་གཞི་འདི་ག་ལ་དོགས་པ་དཔེ་མང་པོ་ཡོད་རེད་ཟེར། ད་ཁོ་ལ་བརྟག་དཔྱད་མང་པོ་བྱེད་དུས་ཙམ་པས་རེད་བ། ཉེན་རྟོག་པས་ཁ་ཆེའི་གི་འཇིགས་སྐུལ་རིང་ལུགས་པའི་ཚོགས་པ་ཞིག་འདུག་རེད་བ། འོ་འདི་དང་ནི་ཡང་འབྲེལ་བ་ཡོད་ས་རེད་བསམ་བྱས་བརྟག་དཔྱད་བྱེད་བསྡད་ཡོད་རེད་ཟེར། དེའི་མིང་ལ་ཇེཤ་ཨི་མ་ཧ་མད་ལབ་ཡོད། ཁོ་ཚོ་ནི་རྒྱབ་ལ་ཡོད་ས་རེད་ལབ། Behind it ཟེར་གྱི་འདུག Officially behind it རྒྱབ་ལ་ཡོད་ས་རེད་བྱས་ནས་ཁོ་ཚོས་ད་ལྟ་བརྟག་དཔྱད་བྱེད་ཀྱི་འདུག་ཟེར་བ། ཨ་ནི་བརྟག་དཔྱད་བྱས་དེའི་ནང་ལོགས་ལ་ཨ་ནི་མི་གཅིག་གི་དཔལ་འབྱོར་ནམ་རྒྱུན་འགྲོ་སོང་བཏང་ཡ་གི་ཕའི་ནན་ཤལ་རི་ཀོཌ་ཟེར་བ་འདི་བྱས། དེ་ནས་ཨ་ནི་ཁ་པར་བཏང་པས་ཨ་ནི་སུ་སུ་དང་འབྲེལ་བ་བྱས་འདུག་དེ་ཚོ་ལྟ་དགོས་རེད་ཟེར། དེ་ནས་CCTV ད་ཡོད་ན་མེད་ན་རེད་བ། དེ་རིང་ཁ་སང་འོ་དེ་ཚོ་ལ་ཨ་ནི་ད་ལྟ་ཉེན་རྟོག་པས་བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད་ཤག་དེ་རིང་གི་གསར་འགྱུར་འདིའི་བརྒྱུད་བྱས་རེད་བ། The Red Fort ལབ་ཞིག་འདུག་ག། འོ་འདི་ག་འདྲ་འདུག་ཞུས་པ་ཡིན་ན། Red Fort, Fort ལབ་ན་འདིར་འདུག་ག། བཙན་རྫོང་། སྔོན་མ་སྔོན་མ་ད་དམག་འདྲ་རྒྱབ་བྱེད་དུས་ཙམ་པས་ཨ་ནི་དམག་མི་དེ་ཚོ་སྲུང་བྱས་བསྡད་ཞུས་པ། གལ་སྲིད་མི་སྡུག་ཅག་འདྲ་སླེབས་ཡིན་ན་ཁོ་རང་ཚོ་དགྲ་བོ་ལབ་རེད་བ། འོ་དེ་ཚོ་ཨ་ནི་ཕར་ད་འཇབ་རྒོལ་བྱས་སོང་མ་རེད་པས། ཡར་སླེབས་མ་བཅུག་ཡ་ཞུས་པ། འོ་འདི་རེད་ཤག་རེད་བ། རྒྱ་གར་སྐད་ནང་ལ་ལཱལ་ཁི་ལ་ཟེར་གྱི་རེད་བ། ལཱལ་ཟེར་ན་དམར་པོ་རེད་བ། ཁི་ལ་ལབ་ན་འདི་རེད་ཤག་བཙན་རྫོང་ཟེར་གྱི་ཡོད་རེད་བ། འོ་འདུག་བྱས་ནས་འདི་ཡིན་ན་ད་རྒྱ་གར་གྱི་ལོ་རྒྱུས་ནང་གི་དྲན་རྟེན་བྱས་རེད་བ། ཨ་ནི་གྲགས་ཅན་གྱི་ཨ་ནི་ས་ཆ་ཅིག་རེད་ཤག་ཟེར་བ། སྔོན་མ་སྔོན་མ་གི་རྒྱལ་པོའི་སྐབས་སུ་བྱུང་རྒྱུ་རེད་ཤག་རྒྱ་གར་རྒྱལ་ས་ལྡི་ལི་གི་ལྡི་ལི་རྙིང་པ་བྱས་པ། Old Delhi ཟེར་བ། འོ་འདི་གི་དཀྱིལ་དེ་ཆགས་བསྡད་ཡོད་རེད་ཟེར། Heart of Old Delhi ཟེར་གྱི་འདུག་ག། སུས་བརྒྱབ་འདུག་ལབ་ཡིན་ན་འདིར་ཤག་མོང་གལ་ཨེམ་པ་ཡར་ལབ་བྱས་པ། ཤཱ་ཇ་ཧན་ལབ་རྒྱལ་པོ་དེའི་སྐབས་སུ་བརྒྱབ་རྒྱུ་རེད་ཟེར། དེའི་སྐབས་སུ་ཡིན་ནའི་ལས་ད་དུང་ཏཱཇ་མ་ཧལ་ལབ་དེ་བརྒྱབ་ཡོད་རེད་ཟེར་བ། ད་དེ་ག་དུས་བརྒྱབ་འདུག་ལབ་ཡིན་ན་སྤྱི་ལོ་1638 དང་སྤྱི་ལོ་1648འདིའི་བར་དུ་ལ་བརྒྱབ་རེད་ཟེར་གྱི་རེད་བ། ལཱལ་ལབ་ན་དམར་པོ་རེད་བ། ཡང་དེ་རྒྱབ་ཡས་ཀྱི་རྒྱུ་ཆ་ཞོར་བ་ས་རྡོ་འདྲ་མཉམ་དུ་ཡོད་རྒྱུ་གི་དམར་པོ་བྱས་པ། འོ་འདི་བརྒྱབ་རེད་ཟེར། ཡ་མུ་ན་རི་ཝར་ཡོད་རེད་བ། གཙང་པོ་བྱས་པ། ཡ་མུ་ན་ཞེས་པའི་ཨ་ནི་གཙང་པོ་འདི་གི་འཁྲིས་དེ་ཡོད་རེད་ཟེར་བ། ད་དེ་2007ལོ་ལ་ཨ་ནི་འཛམ་གླིང་མཉམ་འབྲེལ་གྱི་རྒྱལ་ཚོགས་ཀྱི་ཤུལ་བཞག་ནང་ལོགས་ལ་ཨ་ནི་ཚུད་བསྡད་ཡོད་རེད་ཟེར། ས་ཆ་ད་དེ་རྙིང་པ་ཅིག་སོང་ཙང་། བྱས་ཙང་དེའི་འཁྲིས་ལ་ཡོད། དེའི་འཁྲིས་ལ་ཨ་ནི་མེ་ཊོ་ཡོད་རེད་པས་ལབ་ཡིན་ན། ད་གྲོང་ཁྱེར་ལྡི་ལི་ལབ་ན་ཆེན་པོ་ཞེ་པོ་ཅིག་རེད་བ། ཡ་མི་འབོར་ཧང་སང་ཡོད་རྒྱུ་ཅིག་རེད་བ། རྒྱལ་ས་ཡོད་ན་མེད་ན་དེ་རྒྱ་གར་ནང་མཚོན་པ་ཡིན་ན། བྱས་ཙང་ཨ་ནི་ད་ལྟ་ས་ཆ་དེ་སྐད་གྲགས་ཆེན་པོ་ཞེ་དྲག་རེད་བ། Red Fort ལབ་དེ། འོ་འདི་བྱས་ཙང་དེའི་མིང་ལ་ཨ་ནི་མེ་ཊོ་སི་ཊེ་ཤན་ཟེར་བ། ས་འོག་གི་མེ་འཁོར་བབས་ཚུགས་དེའི་མིང་ཁོ་རང་རེཌ་ཕོརཊ་མེ་ཊོ་སི་ཊེ་ཤན་ལ་བཏགས་ཡོད་རེད་ཟེར། ལཱལ་ཀི་ལ་མེ་ཊོ་སི་ཊེ་ཤན། དེ་ག་དུས་འགོ་བཙུགས་འདུག་ལབ་ཡིན་ན་2017ནས་བྱས་ནས་ས་འོག་གི་མེ་འཁོར་དེ་འགོ་བཙུགས་རེད་ཟེར། དེ་རིང་གི་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་འདི་འགོ་དང་པོའི་ཁྲིད་དེ་བྱས་ཤག་ཟེར་བ། མོ་ཊ་བཞག་ས་འདི་ལ། རྒྱ་གར་གྱི་སྲིད་བློན་མོ་དི་ཡོད་པ། མོ་དི་མཆོག་གིས་ག་རེ་གསུངས་འདུག་ལབ་ཡིན་ན་ཆུ་ཚོད་3ཙམ་སྔོན་ལ་ཁོ་རང་གི་ཨེགས་སྒང་ལ་མཉམ་སྤྱོད་ཅིག་གནང་ཤག་ཟེར་བ། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཁ་སང་དགོང་མོ་ལྡི་ལི་ལ་ཨ་ནི་འཇིགས་སྐུལ་རིང་ལུགས་པའི་ད་འབར་རྫས་ཆེན་པོ་ཞིག་འབར་བྱས་མི་མང་པོ་ཅིག་འདི་ནང་ལོགས་ད་ཚེ་སྲོག་མེད་པ་འདྲ་ཅིག་ཆགས་པ་ར། འོ་འདི་ཨ་ནི་རྒྱ་གར་གྱི་རྒྱལ་ཡོངས་ཀྱི་མི་ཚང་མ་ལ་སྡུག་བསྔལ་ཆེན་པོ་ཞིག་བཟོས་ཡོད་རེད་ཟེར་བ། ད་འདིའི་ནང་ལོགས་ལ་གྲོངས་འགྲོ་མཁན་དང་རྨས་སྐྱོན་ཤོར་སྐྱོན་ཡོད་རེད་པ། ཁོང་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་ཟེར་བ། བྱས་ཙང་འདིའི་ནང་ལོགས་ད་བརྟག་དཔྱད་རིམ་པ་བྱེད་མཁན་གྱི་མི་འདྲ་ཡོད་རེད་པ། ཉེན་རྟོག་པ་དེ་ཚོ་ཚང་མས་ཨ་ནི་དངོས་གནས་ཀྱི་ཨ་ནི་མི་གསོད་ཁྲག་སྦྱོར་བྱེད་མཁན་དེ་ལག་དམར་བ་དེ་འཇུ་ཐུབ་ཅིག་བྱེད་ཀྱི་རེད་ཟེར་བ། དེ་ཚོ་ཨ་ནི་ཐར་པ་ཁོར་བཏང་མེད་ལབ་བྱས་ཡིན་ན་ཁོ་རང་འབྲུག་ལ་ཐད་ཤག་ཟེར་བ། ད་འབྲུག་ལ་ཐད་སྐྱོ་དེ་ཡང་རྒྱ་གར་ནང་ལོགས་ཡོད་པའི་མི་མང་པོ་ཅིག་གིས་སྐྱོན་བརྗོད་མང་པོ་བྱས་ཤག་ཟེར་བ། སྔོན་མ་གི་དཔོན་རིགས་སྲིད་བློན་གྱིས་ཡིན་ན་རྙོག་དྲ་བྱུང་ཚར་བའི་རྗེས་སུ་ཡིན་ན་ས་ཁང་ནང་མར་གདོང་ཐོན་བྱས་འདུག་སེ་བྱས་ནས་སྐད་ཆ་བཤད་འདྲ་བྱེད་ཀྱི་ཡོད་རེད་ཟེར། ཡིན་ནའི་ལས་ད་ལྟ་མོ་དི་གིས་ནི་འདི་ག་རེ་འབྲུག་ལ་ཕྱིན་ཤག་ཟེར་ནས་ཡང་སྐྱོན་བརྗོད་བྱེད་མཁན་མང་པོ་བྱུང་ཤག་ཟེར་བ། དེ་ནས་མོ་དི་གིས་ག་རེ་ལབ་འདུག་ལབ་ཡིན་ན་ད་ལྟ་ནང་སྲིད་བློན་ཆེན་ཡོད་པ། འོ་འདི་ནི་ད་ལྟའི་གི་གནས་ཚུལ་འདི་ལ་ཨ་ནི་ཞིབ་ཕྲ་ཨ་ནི་ཁོ་རང་གིས་འདི་བྱེད་ཀྱི་རེད་ཟེར། ཨ་མིད་ཤཱ་ལབ་ཞུ་དོ། འོ་འདི་མར་བའི་འདི་ག་ལ་ཨ་ནི་རྩད་གཅོད་བྱེད་ཀྱི་རེད་ཟེར་བྱས་པ། འོ་འདི་འདྲ་བྱས་ཤག་ཟེར་བ། ད་ཨ་མིད་ཤཱ་ལབ་འདི་ག་རེ་བྱས་འདུག་རྒྱ་གར་གྱི་ནང་སྲིད་བློན་ཆེན་འདི། ཆུ་ཚོད་7པ་ཟིག་གི་གཡས་གཡོན་ལ་རེད་པ། ཁོང་གིས་ག་རེ་བཤད་འདུག་ལབ་ན་ནང་སྲིད་བློན་ཆེན་ཨ་མིད་ཤཱ་ལབ་བྱས་པ་རྒྱ་གར་གྱི་འོ་འདི་ཨ་ནི་གཏན་འཁེལ་བྱས་བཤད་ཤག་ཟེར་བ། ཧོན་ཌ་i20ཞེས་པ་འདི་ཨ་ནི་འབར་རྫས་འབར་བ་རེད། གོང་དུ་ཞུས་ཚར་བ་ནང་བཞིན་གཅིག་པ་གཅིག་རྐྱང་རེད་ཤག་རེད་པ། ཨ་ནི་ཉེན་རྟོག་པ་དེ་ཚོ་བཏང་གི་ཡིན་ལབ་གོང་དུ་ཞུས་ཚར་བ་ནང་བཞིན་National Investigation Agency ལབ་བྱས་པ་རྒྱ་གར་གཞུང་གི་ལྟ་རྟོག་བྱེད་མཁན་གྱི་ཨ་ནི་ཞིབ་འཇུག་བྱེད་མཁན་དེ་ཚོ་བཏང་གི་ཡིན་ཟེར། ཧྥོ་རེན་སིག་ལབ་བྱས་པ། Forensic Science Laboratory FSL ལབ་དེ་ཚོ་ད་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་བྱེད་དུས་བརྟག་དཔྱད་བྱེད་མཁན་ཡོད་ན་མེད་ན་ཡིན་ཟེར་བ། མི་སྤྱང་པོ་ངན་པ་འདྲ་ཡོད་རེད་པ། དེ་ཚོ་ཚང་མ་བཏང་གི་ཡིན་ཟེར་བ། CCTV footage ཟེར་བ། CCTV ག་རེ་བྱས་མེད་དེ་ཚོ་ལྟ་གི་ཡིན་ཟེར་བ། དེའི་ནང་གི་མི་དེ་ཚོ་ཐར་པ་བཏང་མེད་ཟེར་བ། ད་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་བྱེད་མཁན་དེ་ཚོ་རེད་པ། ཁོ་རང་སྨན་ཁང་ལ་ཕྱིན་ཤག་ཟེར་བ། ནང་སྲིད་བློན་ཆེན་གྱི་རེད་པ། ད་སྨན་ཁང་ནང་ལོགས་ལ་ཨ་ནི་འབར་རྫས་བྱུང་བྱས་དེའི་གི་རྐྱེན་བྱས་ཨ་ནི་ནད་པ་མང་པོ་ཅིག་ལྷག་བསྡད་ཡོད་རེད་པ། ཁོང་ཚོ་ལ་ཨ་ནི་ལྟ་རྟོག་བྱེད་ག་ཕྱིན་ཤག་ལྟ་རྟོག་ཟེར་བས་ད་ལྟ་བྱེད་ག་ཕྱིན་ཤག་ཟེར་བ། ཁོང་གིས་ག་རེ་བཤད་འདུག་ལབ་ཡིན་ན་High Level Security Review Meeting ཟེར་བ། ཨ་ནི་མཐོ་རིམ་གྱི་བདེ་འཇགས་བསྐྱར་ཞིབ་ཚོགས་འདུ་ཟེར་མ་རེད་པས། ད་བདེ་འཇགས་ཆེད་དུ་རེད་པ། ཚོགས་འདུ་ཚོགས་ཡ་གི་ཨ་ནི་ཨ་འདྲ་བྱས་ཤག་ཟེར་བ། ད་ལྟ་གྲོང་ཁྱེར་ཆེ་ཁག་འདྲ་ཡོད་རེད་པ། རྒྱ་གར་ནང་ལོགས་དེ་ཚོ་ལ་ཨ་ནི་ད་གཟབ་གཟབ་བྱེད་དགོས་རེད་ལབ་བྱས་པ། དམིགས་བསལ་གྱི་ལྡི་ལི། མུམ་བྷའི། སྦེང་ལོར། ཀོལ་ཀ་ཏ། ཧའེ་དར་བཱད། ནཱག་པུར། ནོའི་ཌ། དེ་ཚོ་ཨ་ནི་ད་ལྟ་ད་high risk ཟེར་བ་ཞེད་སྣང་ཚ་པོ་ཡོད་རེད་ལབ་བྱས་པ། གཟབ་གཟབ་བྱེད་དགོས་རེད་ལབ། དམ་པོ་བྱེད་དགོས་རེད་ལབ་ཀྱི་ཐོ་གཞུང་ནང་ལ་ཡོད་རེད་ཟེར། དམིགས་བསལ་གྱི་ཨ་ནི་གནམ་ཐང་བྱས། མོ་ཊ་བཞག་ས་བྱས། མི་འཛོམས་ས་བྱས། ཨ་ནི་རི་ལིའི་བབས་ཚུགས་དང་ཨ་ནི་ས་འོག་མེ་འཁོར་བབས་ཚུགས་དང་ད་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོ་ཚང་མ་ལོགས་ལ་ཨ་ནི་ཧང་སང་གི་དམ་པོ་བྱེད་ཀྱི་ཡིན་ལབ་བསྡད་ཤག་རེད་པ། ཁོ་རང་ཚོའི་ད་གཞུང་གི་མི་དེ་ཚོས། ལགས་སོ། དེ་རིང་ཨ་ནི་རྒྱ་གར་ནང་ལ་ཞེད་སྣང་ཚ་ཤོས་ཀྱི་གནས་ཚུལ་ཅིག་བྱུང་བ་རེད་པ། ད་ཁ་སང་ཀ་ཤི་མིར་ནང་ལོགས་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་འདི་ལ་འཇིགས་སྐུལ་རིང་ལུགས་པས་ཆོས་སྐད་བྲིས་བྱས་དཔྲལ་ཀོག་སྒང་མེ་མདའ་བརྒྱབ་བྱས་རེད་པ། ཁྱོ་ག་རྐྱང་བསད། ཨ་ནི་ཞེད་སྣང་ཚ་པོ་ཞེ་པོ་བྱུང་རེད་པ། ད་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་སོང་ང་། ཡང་དེའི་རྗེས་ནས་ཡིན་ན་ད་ལྟའི་ཆ་ནས་ད་མདང་དགོང་དགོང་དག་སྤྱི་ཟླ་11པའི་ཚེས་10གི་ཆུ་ཚོད་6པའི་གཡས་གཡོན་དེ་པ་ཅིག་ལ་ཨ་ནི་ས་འོག་མེ་འཁོར་བབས་ཚུགས་ཀྱི་སྒོ་དང་པོ་ཁྲིད་དེ་རེད་པ། རེཌ་ཕོརཊ་ཞེས་པ་འདི་གི་ས་ཆ་འདི་ལ་ཡང་འཇིགས་སྐུལ་གྱི་བྱ་བ་ཞེད་སྣང་ཚ་པོ་བྱུང་བ་འདི་ནི་ད་ཐེངས་མ་གཉིས་པ་ར་ཅིག་ཆགས་བསྡད་འདུག་ག། བྱས་ཙང་ཨ་ནི་མོ་དི་དང་ཁོ་རང་ཚོ་གཞུང་གིས་ཁྱོན་ནས་རང་ཐར་པ་བཏང་མེད་ལབ་བསྡད་ཤག། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། གཟིམ་འཇག་སྤྲོ་པོ་གནང་གོ། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། ག་ལེ་ཞུའོ།